ངའི་ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གཞིས་ཆགས་ཀྱི་ངས་འདི་སྟོན་དགོས་བསམ། ཐག་ཁང་། གྲུ་འཛིན་གདན་དང་གདན་དེ་ཡོད། ཐག་ཁང་དང་ཨ་ནི་ང་ཚོ་གཞིས་ཆགས་ཀྱི་ཚོང་ཁང་དེ་འདྲའི་སའིཌ་དེ་ལ་ངས་ཀྱི་བི་ཌི་ཡོ་ཅིག་སྟོན་དགོས་བསམ་བྱུང་། ཁྱེད་ཚོ་ཚང་མ་ལ། ད་དེ་སངས་རྒྱས་ཚེ་རིང་ཁྱེར་ནས་འགྲོ་དེ། ལ་སངས་རྒྱས། ཁོ་ཕྱི་ལོགས་འགྲོ་གི་ལ་ར་ག་ད་ཕྱིན། ཡ་དེ་ངས་སྟོན་སྟོན་བྱེད་གོ་ཨ། ཧ་ཡོ་དེ་འགྲོ་འགྲོ་ད་ཕྱི་ནས་མེན་རོཌ་ལས། མེན་རོཌ་རོཌ་བཟོ་བོ་རེད་ད་ཡ་བཟོས་ཚར་མེད། རྡོ་དང་ཐལ་ལ་དང་དེ་འདྲ་བཏིང་བཞག་ཤེར། ད་འདི་སྒང་ལ་ཨ་ལི་ཀ་ཏ་བཏིང་གི་རེད། ནག་པོ་འདི་ཡ། ཨ་ལི་ཀ་ཏ་ནག་པོ་འདི་བཏིང་གི་རེད་ཅེས་དེ། ད་འདི་རེད་ད་འགྲོ་དེ་དེ། དེ་ང་ཚོ་གཞིས་ཆགས་ཀྱི་དགོན་པ་སྟོན་གོ་ཨ། དེ་ཐག་རིང་པོ་ཡོད་ད། དགོན་པ་དང་རིང་པོ་ལེ་མོ། དང་པོ་ཏིས་གོ། དགོན་པ་མེད་ན་ཨེ་འདྲ་བྱིན་སྟོན་གོ་དེ་བྱེད་ལ། ད་ལྟ་ཨེ་འདྲ་བྱིན་ཐག་གང་འགྲོ་ར། ཌིང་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 ། ཆུ་ཚོད་4་པ་ལ་བན་རེད་ད་འདི་ཡ། ཆུ་ཚོད་4་པ་ལ་བན་རེད། འོ་དེ་ཡོད་ཏིས། མགྱོགས་པོ་ལས། མགྱོགས་པོ་ལ་ནས་ད་ཆུ་ཚོད་3་པ་ཡོད་ཤི། དེ་ར་ཤན་གྱི་འབྲས་ལས་ཤི་པབ་དེ་ཤི་ཕ་གི། ར་ཤན་ཀར་ཡོད་མ་རེད་ད་ང་ཚོ་གཞིས་ཆགས་ལ་ཡིན་ནའི་ད་ར་ཤན་འབྲས་ར་ཡོད། ནང་མི་ཧི་སབ་ཀྱི་ཀར་གྱི་ང་ཚོ་ཀར་ཨོ་རི་ཇི་ནལ་མ་རེད་ད་ང་ཚོ་གཞིས་ཆགས་ཡིན་དེ་གཞན་པ་རེད། དེ། ད་ང་ཁ་སང་འདི་བརྙན་ལ་ཡང་ཅིག་སླེབས་ཡིན་ད་རི་ཀོཌ་བྱེད་ག་ཡོད། ང་རང་གི་ལག་པ་ནོར་ནས་ར་ཌི་ལིཊ་ཤོར་ས་ད་ང་ཡང་འགོ་ནས་སླེབས་ཡིན་དེ། འདི་རེད། ང་ཚོ་རྣམ་འདྲེན་གྱི་ཤོ་རུམ་འདི་ནང་ལ། སྐུ་འདྲ་བོ་དང་ནང་གི་ཅ་ལག་དང་བིན་ཇུ་འདྲ་བོ་དང་བུ་སུ་བིན་ཇུ་འདྲ་བོ་པུ་ར་རེ་ཌི་མེཌ་རག་གི་རེད་དེ། དེ་རྒྱན་ཆ། ད་སོ་སོ་ནང་གི་ཕྲུ་གུ་གཞས་འཁྲབ་མཁན་དེ་འདྲའི་ན་རྒྱན་ཆ་དེ་འདྲའི་འདུག་ཨོ་གསེར་འདུག་ད་དེ་གསེར་གསེར། གསེར་མང་པོ་འདུག་ད། དེ། མེད་ན་འདི་བྱེད་དུ་ལེན་པ། དེ་ག་འདྲའི་སྒྲོམ་འཛིན་དེ། ལག་པ་ཁོ་རང་གི་ཐ་སྐྱོ། ཨོ་རི་ཇི་ནལ་ཁོ་རང་རེད་ད། ཨེ། དེ་པང་གདན། ཁུག་མ། དེ་ད། དེ་ཚོ་ད་སྙིང་རྗེ་རེད། ད་འདི་ཐང་ག་རེད་ཐང་ག་མེན་ང་འདི་བྱེད་དུ་ལེན་པ་ཁ་སང་ཨེ་འདྲ་ཡག་པོ་རི་ཀོཌ་བྱས་ཡོད་ད་ར་བ་པ་རེ་པུ་ར་ཌི་ལིཊ་ཤོར་ཨུ་སུ་མ་པབ་ད། དེ། ག་འདྲ་སྙིང་རྗེ་མོ་འདུག་འདི་བེཌ་ག་ཅི་སའིཛ་རེད་ཤག་འདི་ཌ་བལ་ལ་ནི་ཀུན་སའིཛ་ག་ཅི་བེཌ་ག་ཅི་རེད་ཤག་འདི་སིང་གལ་བེཌ་ག་ཅི་སའིཛ་རེད་ཤག་ཙེ། དེ་ཆུ་བ་དེ་འདྲ་རེད་བིན་ཇུ་དེ་འདྲ་ཡང་བཙེམ་བྱ་རྒྱུ་དེ་འདྲ་ཡང་པུ་ར་བཙོང་ཡོད་འདུག་དེ་ལ་ནི། དེ་དེང་སང་འདི་མེ་ཏོག་ཡོད་གི་དེ་འདར་གི་ད། མེ་ཏོག་ཡོད་གི་དེ་འདྲ་ང་ནི་དགའ་བོ་མེད། དེ་ནི་པུ་ར་དེ། སོ་སོ་ཌི་མཱནཌ་སྤྲད་ན་ཡང་ཌི་མཱནཌ་སྒང་ལ་ཡང་བཟོ་གི་རེད། སོ་སོ་མོ་ཊ་སའིཛ་དང་དེ་འདྲའི་ལབ་ནས་ཌི་མཱནཌ་སྤྲད་ན་ཌི་མཱནཌ་སྒང་ལ་ཡང་བཟོ་གི་རེད། དེ་ལ་ད་བཟོ་རྒྱུ་དེ་ཡང་སྟོན་དགོས་ཨ་ད་ནི་དེ་བྱས་ལ། དེ་ནི་ཅ་ལག་པུ་ར་དེ་འདྲ་རེད། དགའ་བོ་འདུག་དེ། དེ་ཕྱིན་ད་ཡ་ཐག་ཁང་ལ་འགྲོ་ར་ཐག་དེ་གི་དེ། ཨའི་ན། དེ། དེ་ང་ཚོ་གཞིས་ཆགས་ལ་དེ་འདྲ་དེ་སྤང་དེ། དེ་ན་བཱ་སི་ཀེ་ཊ་ཕུཊ་བོལ་འགྲོ་དང་དེ་འདྲ་རྩེ་གི་བཱ་སི་ཀེ་ཊ་ལ་དེ། དེ་ར་ཤན་གྱི་འབྲས། ར་ཤན་ཀར་ཨོ་རི་ཇི་ནལ་ཡོད་མ་རེད་ད་ཡིན་ནའི་ང་ཚོ་ར་ཤན་ལ་འབྲས་རག་གི་རེད་ད། ཉུང་མེད། ད་ཐག་ཁང་དེ་ད་ཐག་ཁང་ལ་སྟོན་དགོས་ཨ། ཁ་སང་བི་ཌི་ཡོ་བཟོས་ཡིན་ད་ར་པུ་ར་ཌི་ལིཊ་ཤོར་ང་། ཨིན་ཆབ་ཏི་ལིག་པོ་ཅོད་པོ་ཆོག་པུ་ར་ཌི་ལིཊ་ཡིན་ད་ཞེ་ག་ལ་གི་ལོ་བོ་ཕང་། ཤིག་པ་ངམ་ཕི་དེ་ནོ། དེ་ད། मेरे सब्सक्राइब, हाँ, मेरे चैनल को सब्सक्राइब करो आप। སབ་སི་ཀ་རའིབ་ཀ་རེ་ཨག་ཆོ་ལ་ཐ་ཤིག་ཆོ་ལ་འོ། དེ་སྙིང་རྗེ་མོ་ཅན་ཐ་དེ་ད། ཁ་སང་འདི་གཉིས་ལ་སླེབས་དུས་སྐབས་སུ་ཁོང་ཚོ་སྙིང་རྗེ་གུ་རུབ་ཕྱིན་ཇ་བཏུང་སྐྱུག་ཕྱིན་བསྡད་འདུག་ད། ཡོད་མ་རེད་ད་པུ་ར་ལག་པ་གི་ནོར་ཌི་ལིཊ་ཤོར། གང་དཔེ་ལྟ་ས། འདི་རེད་འདི་རེད། ཨ་མ་དགོངས་དག་འདི་ད་རེས་ཤོར་ཉེན་རེད། ཨི་ཉིན་མོ་ཆི་ན་རུ་ཨི་ཉིན་ཁི་ཉིན་ཅང་རི་ཀོར་ཕི་ལོ་བ་མོ་ཆི་རུ། ཨ་ལེ། ཅོ་ཅོ་ན། ཨེ་ཤ་ཏི་ལི་ཀོ་ཅོད་པ་ཆོ་ན་ཟ་ཏི་ལི་ཇོང་ད་ཞག་པ་ངམ་སྐེ་ལི་ནོང་ག་ཆ་ད་ཡོག་ནི་འུ་ནི། འདི་རེད་ད། ཁོང་ཚོ་པུ་ར་གདན་ཐང་ངེ་རེད། དེ་ཡིན་སོ་སོ་ག་ཚོད་མང་པོ་ཐ་ན་སོ་སོ་གི་ཧི་སབ་ཀྱི་ཐ་ན་དེ་གམ་གྱི་པེ་ཤ་ཡོད། མང་པོ་ཐ་ན་མང་པོ་ཡོད་རེད། མིན་གདན་རེ་རེ་ཧི་སབ་ཀྱི་པེ་ཤ་ཡོད་ར། ཨོ་དེ་རེད། དེ་ཁ་སང་ཡང་སྒང་ལ་འདུག་ད་དེ་རིང་མར་སླེབས་ཚར་ཞིག་ཁ་སང་ཡང་དེ་ཁོ་སུ་འདུག་ད་ཟ། མ་ཝའི་ག་ལ་གི་ཏི་ལི་ཇོང་ཐོག་ཆ་རུ་ཙིག་ཤི་ལི་ཅི་ཟ། ངམ་སུ་ཁྱོ་ལིག་པོ་ཉེ་ཟ་ངམ་ཆ་ད་ཡོག་པ་འདྲ་ཤ་རིའུ་ཆོ་ན། ནོར་ནི་ཏི་ལི་ཇོང་ད་ཤང་ག་ལ་གི། ནི་ཟ་ནམ་ནི་ལུག་པེ་འོམ་ཐ། ཨེ་ལ་ད་སོང་བ་ནོང་ཆོ་ལོག་པ་ནའི་དེ་ནམ་ཁན་ཅ་ཡིག་ན་ཨོ་བེ་མ་ལུག་པ་ལ། དེ་ད་ག་རང་ཡིན། ད་ང་ཚོ་གི་ཧ་ཏི་ཧ་ཏི་སྟོན་གོ་ཨ་དགོན་པ། དགོན་པ་ལ་དེ་ཧ་ཏི་ཧ་ཏི་ཚོང་ཁང་། མཉམ་འབྲེལ་གྱི་ཚོང་ཁང་བཙུགས་ཡོད་རེད། དེ་ལ་ཧོ་དེ་ཚོང་ཁང་དེ་སྟོན་གོ་ཨ། ད་ཚོང་ཁང་རྫིག་ཤོས་རེད། ང་ཚོ་ཀེམ་གྱི་ཚོང་ཁང་རྫིག་ཤོས་ཨ། ང་ཚོ་ཊི་ཨར་ཀེམ་གྱི་ཨ་བོད་པ་གི་ཊི་ཨར་ཀེམ་གྱི་ཚོང་ཁང་རྫིག་ཤོས་རེད། མཉམ་འབྲེལ་ཚོང་ཁང་ཡོད། ཧོ་དེ་ལ་སྟོན་གོ་ཨ་ཁྱེད་ཚོ་ཚང་མ་ལ། ད་ཨེ་འདི་ཕྱིན་འགྲོ་གོ་ར། ད་ངས་སྟོན་གི་སྟོན་གི་བྱེད་གོ་ཨ། ཁ་སང་ཆར་པ་བརྒྱབ་ས་ད་ལྟོ་ད་ཆུ་ཁོར། ཕ་ཇུ་ཞིག་ཏུ་གི་ཕ་ཇུ་ལེན་ཚོང་ཁང་པུ་ར་ཡོད། རྙིང་པ་རྙིང་པ་རེད་པ། ང་ཚོ་སྔོན་མ་ཆུང་མ་སློབ་གྲྭ་སྐབས་སུ་འཛིན་གྲྭ་གཅིག་གཉིས་དང་པོ་མ་སླེབས་སྔོན་ནས་ཁོ་རང་ཡོད། ད་འདི་གསར་པ་རེད། འདི་མཉམ་འབྲེལ་ཚོང་ཁང་རེད། དེ་རེད་ད། ཀོ་ཡན་ཆབ་ཏུ་ཟ་བི་ཌི་ཡོ་ཀོར་ཕིན་པུ་ནི་ག་ལང་གི་ཏི་ལི་ཇོང་ཏོ་ཆེ་ལོ་གོ་པ། དེ་རེད་ད། མཉམ་འབྲེལ་ཚོང་ཁང་གི་མེ་ནེ་ཇར་རེད། ག་རེ། མེ་ནེ་ཇར་རེད། གཉིས་གཉིས་བསྡད་དེ་ཞོ་དེ་སྐམ་པོ་གཉིས། ཨ་མ་ཨ་མ་དེ་ང་ཚོ་ཅོ་ཅོ། ང་ལ་ལའིཀ་ཅན། ཁྱེད་ཚོ་ཅོ་ཅོ་མ་རེད་ད། ཅོ་འཇིགས་མེད་ང་ཚོ་ཅོ་ཅོ་རེད། ཅོ་ཅོ་རྒྱུ་མེད་ལ་དཀའ་མོ། ར། ཅོ་ཅོ་རྒྱུ་མེད་ང་ཚོ་ཅོ་ཅོ་ར། ཁ་བུ་ཏོ་དང་ཕེ་ཤན་ཡིན་སྐད་ཆ་རེད། ད་འདི་རེད་མཉམ་འབྲེལ་གྱི་ཧ་ཏི། མཉམ་འབྲེལ་གྱི་ཧ་ཏི་འདི་རེད། ད་ན་ང་ཚོ་ཊི་ཨར་ཀེམ་གྱི་ཧ་ཏི་རྫིག་ཤོས་འགྲོ་རེད་ད། ཚོང་ཁང་རྫིག་ཤོས་རེད། ཊི་ཨར་ཀེམ་གྱི་ཚོང་ཁང་རྫིག་ཤོས། ཇེ་ནེ་རལ་སི་ཊོར་རྫིག་ཤོས་འགྲོ་རེད་ད། ཞེ་དྲག་ཆེན་པོ་མེད་ད་ག་རང་རེད། ད་འདི་ནས་ཡ་ཨེ་འདྲའི་འགྲོ་ར། དེ་ཁྱེད་ཚོ་ལ་ང་ཚོ་དགོན་པ་སྟོན་གོ་ཨ། གཞིས་ཆགས་དགོན་པ། ད་ལྟ་སྟོན་ས་འོ་འདི་ང་ཚོ་མཉམ་འབྲེལ་ཚོང་ཁང་རེད། ད་འདི་ཕྱིན་ང་ཚོ་འདི་ལ་ལ་ཕིང་བཟོས་ལ་ཕིང་ཟ་ས་ཡོད། ལ་ཕིང་གཅིག་ཡོད། ཞིམ་པོ་བཟོ་མཁན་ཡོད། ད་འོ་འདི་སྟོན་གོ་ཨ། ལ་ཕིང་བ་ནོ། ལ་ཕིང་ལ་ཆུ་ད་ག་ཆུ་མ་ལ་ལ་ཕིང་གཅིག་ཟ། ལ་ཕིང་གཅིག་ལ་ཕིང་གཅིག་ཟ་ག་འགྲོ་ཡིན་ད་ར། ལ་ཕིང་མི་འདུག་ར། ད་ང་ཚོ་འདི་ཕྱིན་འགྲོ་ར། དེ་དགོན་པ་མཐོང་གི་ད། ང་ཚོ་གཞིས་ཆགས་ཀྱི་དགོན་པ་རེད། དེ་སྔོན་ལ་དགོན་པ་དེ་ཆུང་མ་ཆུང་ཆུང་ཡོད་རེད་ད། ད་དགོན་པ་དེ་རེ་ནོ་ཝེ་ཊི་བྱས་ཡོད་རེད། འཇིགས་མེད་རིན་པོ་ཆེ། འཇིགས་མེད་རིན་པོ་ཆེ་ར། འཇིགས་མེད་རིན་པོ་ཆེ་ར། འཇིགས་མེད་རིན་པོ་ཆེ་དང་ཨ་ནི་མི་མང་གིས་འཇིགས་མེད་རིན་པོ་ཆེ་ཞལ་འདེབས་བརྒྱབ་སྟེ་མི་མང་གིས་ཡང་དེ་བསྡུས། ཨ་ནི་མཉམ་འབྲེལ་གྱི་ཨེ་འདྲ་ཨེ་འདྲ་བྱས་ནས་ལྟ་རྟོག་བྱས་ནས་བྱས་ཡིན་ས་རེད། ཕལ་ཆེར་ང་ཨེ་འདྲ་འགྲོ་ཞིག་གོ་ས་ར། ཞེ་དྲག་ཞེ་དྲག་ད་ཧ་གོ་མེད་ད། འདི་ད་དགོན་པ་ཨེ་འདྲ་རེ་ནོ་ཝེ་ཊི་བྱས་ཡོད་རེད། དགོན་པ་རྫིག་པོ་ཆགས་ཡོད། ད་ངས་སྟོན་གོ། ད་རྦད་ཁོ་རང་ཀམ་པི་ལིཊ་ཆགས་ཡོད་མ་རེད། ཏིས་ཅིག་ཏིས་ཅིག་ལྷག་བསྡད་ཡོད། ལས་ཀ་ད་འདི་ལྷག་བསྡད་ཡོད། སྟོན་གོ་ཨ་ཁྱེད་ཚོ་ཚང་མ་ལ། འདི་རེད་ད། ང་ཚོ་ཕེ་སི་ཊི་ཝལ་འགྲོ་ཚུགས་དུས་ར་ཕ་གི་སྒང་དེ་འོ་ལ་ང་ཚོ་གི་མཐོ་པོ་འགྲོ་དང་འདྲ་དེ་གིར་མི་རྒན་མ་ཏིས་ འོ་དེ་ཨ་ནི་བ་ལ་ཞབས་བྲོ་འཁྲབ་ཀྱི་རེད། འདི་དུས་ཀྱི་འདི་ལ་ཞབས་བྲོ་འཁྲབ་ཀྱི་རེད། སྒང་འདི་ལ་སྐུ་ངོ་འདྲ་བོ་དང་འདྲ་བསྡད་ཀྱི་རེད། བླ་མ་འདྲ་བོ་དང་དེ་འདྲ་ཡོད། ཨ་ནི་འདྲ་རེད་ད། ད་ཕ་ཇུ་དེ་ང་ཚོ་ལས་ཁུངས་རེད། དེ་གེ་སི་ཧའུ་སི་རེད། དེ་དེ་ཉིད་ལ་འདི་སི་དུ་གེ་བ་རན་ཏྲ་ཚུར་ཇུ་གི་སའིཌ་དེ་དེ་འདྲ་ཡོད་མ་རེད། ཕ་གི་སྐས་འཛེག་ཞིག་འདུག་གས། འོ་འདི་བར་དུ་མ་ནི་མེད། ཨ་ནི་ཆ་དེ་འདྲ་མཐོ་པོ་མེད། དེ་མེད། ཌ་བལ་མེད་པུ་ར། དེ་ཞིག་ཌ་བལ་འདུག་གས། དེ་པུ་ར་མེད་དང་པོ། ད་དེ་འདུག་གས། ད་དེ་ཊའིལ་སྟེང་ཡར་རྒྱས་ཡག་པོ་འགྲོ་ཤག་ད་ཨ་ད་ཏིས་ཚར་མི་འདུག་ཚོན་བཏང་ཡ་འདྲ་བོ་དང་དེ་འདྲ་ཡོད། ཨ་ད་ཏིས་ཀམ་པི་ལིཊ་ཚར་མི་འདུག་དེ་འདྲའི་ཕྱིན་ངས་དགོན་པ་རྒྱབ་ལོགས་ནས་སྟོན་གོ། ཐང་ཆད་སོང་། ང་བེ་བི་མདུན་ལ་བསྡམས་ཤོར་ར། དེ་འདྲ་ཚུར་བྱོན་ནས། དེ་རེད། དེ་འདྲའི་ཕྱིན་ནས་མར་ནས་སྐོར་ར་རྒྱབ་ས་ཡོད། དེ་མ་ནི་སྐོར་ར་རྒྱབ་ས་ཡོད་རེད་དོ། གང་པུས་ཀིན་མེད་འདུག་པ་ཞང་རང་གི་མ་ནི་ཞུ་མ་ནི་མིན་དེ། སྙིང་རྗེ་མོ་བཟོས་དེ་པུ་ར། མ་ནི་ཁོ་ར་མ་བྱེད་ལྗིད་པོ་ཚ་བྱེད་ང་ད་སྐོར་ར་རྒྱབ་ཐུབ་མ་རེད། བེ་བི་མཉམ་ལ་ཡོད་ར་ཤུགས་རྒྱབ་ཐུབ་མ་རེད། དེ་པུ་ར་མ་ནི་རེད། ཆེན་པོ་ཟེར་ཧང་ཏེ་དེ་ལས་སྦག་སྦག་ཀ་ཡི་བ་པུ་ར། ཡིན་དོ་དེ་ཡིན་ན་ཨའི་ཐ་ཝག་ས་ཀམ་དེ་ག་དང་དེ་མ་དེ་ལས་ན་དེ་ཨའི་ཝག་ས་ཨོན་དོ་ངན་པུ་ཅ། ནེ་པ་དང་དེ་ལས། དེ་པུ་ར་མ་ཉེ་ར། དགོན་པ་རྒྱབ་ལོགས་ལ་རེད་ར། དེ་ད་ལྟ་བཟོས་དེ་ཡོད་ར། འོ་དེ་གི་དེ་བཟོས་ཚར་གི་ར། པུ་ར་གཙང་མ་ཆགས་འགྲོ་དེ། ད་ཨེ་འདྲ་རེད་དགོན་པ། ད་ཨེ་འདྲ་ཕྱིན་ལོག་འགྲོ་ཡིན་ནང་ལ། དེར་ད་གཞིས་ཆགས། ཁྱེད་ཚོ་ལྟོས་དང་གཞིས་ཆགས་ཨེ་འདྲ་རེད། དེ་ང་ཚོ་གཞིས་ཆགས་ཀྱི་དཀྱིལ་མ་འགྲོ་རེད་དེ་ད། མེན་དཀྱིལ་མ་འགྲོ་ས་ཆ་ཡོད། དེ་སྔོན་མ་པུ་ར་ཚོང་ཁང་རེད། དེང་སང་ད་ཚོང་ཁང་མེད་ཡིན་ཟེར། སྔོན་མ་ཚོང་ཁང་རེད་དེ་ཡ། ད་འདི་རེད། LKG 2KG། སློབ་གྲྭ་ཕྲུ་གུ་ཆུང་མ་གི་སློབ་གྲྭ་ LKG 2KG། སྔོན་འགྲོ་དང་པོ་གཉིས་པ་འདི་རེད། སྔོན་འགྲོ་དང་པོ་གཉིས་པ་སློབ་གྲྭ་འདི་རེད། ཨ་ནི་ནར་སི་རི་ཕ་གི་ལ་ཡོད། ནར་སི་རི་ལ་ན་ཡང་འདི་རེད། བེད་ཁོ་རང་ང་ཚོ་ལ་དྭགས་ལ་ཡིན་ན་ཡང་ཕྲུ་གུ་བསྡད་ཀྱི་ཡོད་ན་ཡང་བཞག་རྒྱུ་ཨ་ཡ་ལོ་མ་འགྲོ་ཉེ་ལ་ཁོ་རང་། ཟླ་བ་ཡིན་འདྲི་ཁོ་རང་ལ་བཞག་རྒྱུ་ཨ། དེ་འདི་ཡང་ལོ་མ་འགྲོ་ན་བཞག་གི་ཡོད་ས་མ་རེད་ཕལ་ཆེར་ར། ལོ་གཉིས་ནི་མ་བཞག་གི་ཡོད་ས་མ་རེད་ཨང་། ནར་སི་རི་ངས་སྟོན་གོ་ཨ་དྲ་མེད། དེ་སྔོན་འགྲོ་དང་པོ་གཉིས་པ་དེ་ད། སྔོན་འགྲོ་དང་པོ་གཉིས་པ་གི་དེ། དེ་རྩེད་མོ་རྩེ་ཡ་དེ་འདྲ་ཡག་པོ་འདུག་ད། གཟུགས་པོ་ཆུང་ཆུང་ར་ཁོ་ཚོ་གསུམ་སྙོབ་པའི་དཔེ་ཁག་པོ་འདུག་ད། ཡིན་ནའི་ད་ཡིན་ནའི་ངེད་ཀྱི་གེ་ཊི་ནི་ལག་པ་བཀྱགས་ནས་དེ་བཟོས་སྤྲད་ཕྱིན་ད། དེ་སྔོན་འགྲོ་དང་པོ་གཉིས་པ་སློབ་གྲྭ། སློབ་གྲྭ་ཆུང་མ་འདུག་ཨ། ད་དེ། ནར་སི་རི། ལོ་གཉིས་ནས་མ་ནི་བཅུག་ཡོད་ས་མི་འདུག་ནར་སི་རི། འདི་ཤིང་ཏོག་འདི་ཤིང་ཏོག་སྡོང་པོར་ཁ་པུར། ང་ཚོ་ཁ་པུར་ལབ་ཀྱི་རེད། ནིམ་བུ་ཊའིབ་འདྲ་བོ་ཡ་ཆེན་པོ་ཅིག་ཡོད། ཤིང་ཏོག་ད་ཨེ་འདྲའི་ཕྱིན་ལོག་འགྲོ་ཡིན། ཨོ་དེ་ལ་གཞས་སྦྱང་གི་ཡོད་ས་རེད་ཕལ་ཆེར། ཧོལ་རེད་ང་ཚོ་ཧོལ། ཀོ་མུ་ནི་ཊི་ཧོལ། རྒྱ་ཤོ་པུ་ར་གི་འཛོམས་འདུ་སྐབས་སུ་དེ་ལ་འཛོམས་ཀྱི་གཞས་སྦྱང་གི་ཡོད་ས་རེད། ངས་སྟོན་གོ་ཨ་སྤྲོ་ཨ། དེ། ཕལ་ཆེར་གཞས་སྦྱང་བསྡད་ཡོད་ས་རེད། བློ་པར་མི་འདུག་ཨ་ལས་མི་ཁ་ཤས་ཤིག་མ་ནི་མི་འདུག་བློ་མི་འདུག་ནག་ཁུང་རེད་ཤག་ད་ང་ཚོ་ཏེ་ཛུ་ལ་འཁྲབ་ག་འགྲོ་ཡ་རེད། འོ་དེ་སྦྱང་བསྡད་ཤག་དེ་ལ། སྙིང་རྗེ་ང་ལ་ཡང་སྦྱང་རོགས་ལབ་ནི་ཕོན་སླེབས་སོང་། ཡང་ང་བེ་བི་ལྟ་མཁན་ཡོད་མ་ར། འོ་དེ་གི། ཁས་ལེན་མེད་བ། བེ་བི་ལྟ་ཐུབ་མ་ར། ཏེ་ཛུ་འགྲོ་ན་ཡང་ཐག་རིང་པོ་ར། བློ་མི་འདུག་དེ་འདྲ་བློ་ཤེས་ད་གཞན་པ་ནག་ཁུང་ཞེ་དྲག་ཡོད་ཧ་གོ་མི་འདུག་དེ་དེ་སེམས་པ་ཞིག་ཁོ་ཚོ་ཏེ་ཛུ་ལ་འཁྲབ་ག་འགྲོ་ཡ་རེད། ད་ལོག་འགྲོ་ཡ་ཡིན། བློ་མི་འདུག་ཡ། བློ་ཡོད་ན་ཏིས་ནི་ཡག་པོ་མཐོང་གི་ར། ནག་ཁུང་རེད་ཤག་ང་ལན་འཁྲབ་རོགས་ལབ་ནི་ང་སླེབས་པའི་ཉིན་མོ་ཁོ་རང་ལ་ངའི་ཨ་མ་ལ་ཕོན་སླེབས་ཤག་ ཏིས་ང་ཚོ་ཏི་ཛུ་ནས་ཏི་ཛུ་ལ་འཁྲབ་ག་འགྲོ་ཡ་རེད་ལ་ཟེར། རིན་པོ་ཆེ་ག་རེ་ཅིག་ཟེར། འོ་དེ་གི་འཁྲུངས་སྐར་ཡིན་ས་རེད་བ། འཁྲུངས་སྐར་ལ་ད་འཁྲབ་ག་འགྲོ་ཡ་རེད་ལ་ཏི་ཛུ་ལ། ཏི་ཛུ་ལ་ནི་ཐག་རིང་པོ་རེད། ང་ཚོ་གཞིས་ཆགས་ནས་ཡོ། ཏི་ཛུ་ས་ཆ་ལོགས་ཀ་རེད་བ། ཡ་གཞིས་ཆགས་ལོགས་ཀ་རེད་བ། དེ་འོ་དེ་གི་ད་ཨི་དེ་ལྕེ་བ་བདེ་གི་མ་རེད་བ། ངའི་ལྕེ་བ། འོ་དེ་གི་ད་སྨན་སྤྲོད་ཐུབ་ཀྱི་མ་རེད་ཟེར་རིན་པ། ད་ཁོང་ཚོ་སྦྱངས་བསྡད་ཤག་ད་ང་སྨན་རྩིས་ཁང་སྟོན་གོ་ཁྱེད་ཚོ། དེ་སྨན་རྩིས་ཁང་ཧེ་ན་ག་དི་ལི་མི་ན་ག་དི་ལི་ཧ་ལི་ན་ག་དི་ལི་དི་ལི་མོ། སྨན་རྩིས་ཁང་དེ་སྟོན་གོ་ར་ཁྱེད་ཚོ་ལ། ཐང་ཆད་སོང་ང་ཡོ་ནང་ལོགས་མ་འགྲོ་གོ་བསམ་སྟ། ཨི་བི་ཆོ་ཉོ་ཧ་ར་མོ། ཨ་ཡོ། དེ་རི་སེབ་ཤ་ནི་སི། ཝེ་ཝེ། ཝི་ཌིའོ་བཟོས་གོ་ཡ་རེད། ད་ཡུ་ཊུབ་པར་ཤེག་པ་ལ་མོ་ཨ་དེ་མེའོ་ག་སྨན་རྩིས་ཁང་གིན་མེ། མེ་ཌི་སིན་ཀའུན་ཊར། ཧ་དེ་རྩིས་ཁང་། དེ་འདྲ་རེད་ད་ང་ཚོ་གཞིས་ཆགས་ཀྱི་བྱེད་ཡ་ད། ང་ཚོ་གཞིས་ཆགས་ཀྱི་སྨན་རྩིས་ཁང་། དེ་མེ། དེ་ཨམ་ཆི་གི་ཀེ་བིན། ཨམ་ཆི་པད་མ་བཟང་མོ། ཨ་ན་ཐའི་ལན་ཇ་མ་ན། ཡ་ད་འགྲོ་ར་ད་ག་རང་རེད། ད་ང་ཚོ་སྨན་རྩིས་ཁང་དེ་བཙུགས་མ་ཡོད། ལ་ད་འགྲོ་ད་ཆེན་པོ་མེད། ཡ་ད་ལོག་འགྲོ་གོ་ནང་ལ་ང་ཚོ་གི་འཕྲོད་བསྟེན་སྨན་ཁང་རེད། འཕྲོད་བསྟེན་སྨན་ཁང་རྒྱབ་ལོགས་ལ་ཡོད་རེད། དེ་སྨན་རྩིས་ཁང་རེད། ད་འདི་ཅི་ནང་ལོག་འགྲོ་གོ་ར། དེ་ད་ག་རང་ཡིན། ཁྱེད་ཚོ་ཚང་མ་མི་གསར་པ་དེ་འདྲས་ན་སབ་སི་ཀ་རའིབ་བྱེད་རོགས། ཀོ་མེན་ལའིཀ་ཤེར། དེ་ང་ཚོ་གཞིས་ཆགས་ཀྱི་འདི་སྟོན་གོ་ཨ། ལེ་བལ་བ་ལ། ད་ནང་རྒྱབ་དེ་ཁོ་ཚོ་ས་རི་ཡ་རྒྱབ་ནང་རྒྱབ་བྱེད་དེ་ཤི། ད་དེང་སང་མི་པུ་ར་ནང་རྫིག་པོ་རྫིག་པོ་རྒྱབ་ཀྱི་འདུག་ད། ཡ་ད་དེ་བུ་གསོ་ཁང་རེད་འོ། ཚོགས་ཁང་ཚོགས་ཁང་བི་རེད། ཚོགས་ཁང་ཡིན་ས་རེད། བུ་གསོ་ཁང་མ་རེད་ད། ཚོགས་ཁང་རེད། རྒྱ་ཤོད་ཀྱི་ཚོགས་ཁང་རེད། ང་ཚོ་རྒྱ་ཤོད་རེ་རེ་ལ་ཚོགས་ཁང་རེ་རེ་ཡོད། འོ་དེ་རེད་ད། ཚོགས་འདུ་ཚོགས་ས་ཡོད། ཡ་དེ་ད་ག་རང་ཡིན། ཚང་མ་ལོ་ལ་ཚེ་རེད་ལ་མི་སྐྱོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས། གསར་པ་ཡིན་ན། ལ་ད་སབ་སི་ཀ་རའིབ་ལབ་ད་མཚོ་མོ། སབ་སི་ཀ་རའིབ་ལབ། སབ་སི་ཀ་རའིབ། སབ་སི་ཀ་རའིབ་ལབ་ལ་ཡིན་ད་ཡིན་ངོ་ཚ་ཅིག་ད།